ང་བཀའ་འདྲི་ཞུ་ཡ་ག་རེ་ཟེར་ན། རྫོགས་ཆེན་ཟེར་ཡ་གི་འོ་འདི་ལྟ་བ་དེ། དེ་བོན་པོ་གི་ལྟ་བ་མ་གཏོགས། བོན་པོ་གཅིག་གིས་ང་ལ་དེ་འདྲ་ཅིག་དགུང་ལོ་20་རིག་པ་ཕྲ་མོ་ཅིག་དེ་འདྲ་ཅིག་གསུངས། དེ་རྙིང་མ་གིས་ང་ཚོ་ས་ནས་རྐུ་མ་རྐུ་ལ་རེད། མ་གཏོགས་རྒྱ་གར་ལ་འདི་གི་ཐ་སྙད་ཡོད་མ་རེད། འདི་བོན་པོ་གི་ག་རེ་ཟེར་ན་ཅིག་ལྟ་བ་གི་ཁུངས་འདྲ་ངོ་བ་དེ་རྫོགས་ཆེན་ཟེར་དེ་འདྲ་རེད་ཟེར། དེའི་སྐོར་ལ་ག་འདྲའི་དགོངས་པ་ཡོད་ཁྱོད་རང་ཚོ། ཁོ་དེ་འདྲ་བཤད་གི་འདུག་ད་དུང་ང་ཚོ་ལ་རྙིང་མ་གི་སྡོང་པོ་ཞེ་པོ་ཅིག་ང་ཚོ་ས་ནས་ལྟ་བ་དེ་འདྲ་ཅིག་གི་རྐུ་མ་རྐུ། རྒྱ་གར་ལ་དེ་གི་ཐ་སྙད་ཡོད་མ་རེད་ཟེར། རྫོགས་ཆེན་ཟེར། འོ་དེ་འདྲ་བཤད་གི་འདུག་ཨ། དེའི་སྐོར་ལ་དགོངས་པ་འདྲ་ག་འདྲ་ཡོད་རེད་བས། རྒྱ་གར་ལ་ཅིག་ཡོད་ཡོད་ན་མེད་ཡོད་ན། སྤྱིར་བཏང་རྫོགས་ཆེན་ཟེར་ཡ་དང་དེ་ཡོད་ཧ་གོ་མི་འདུག་ཁྱེད་ནི། རྫོགས་ཆེན་གྱི་ཐ་སྙད་དེ་ཐོག་ལ་ཆེད་མངགས་ཀྱི་ཉམས་ཞིབ་གས་བཟོ་ཡ་མ་ཞུས་ཏེ། དེ་ཡང་སེ་ཡང་སེ་མ་བརྟག་རུང་བརྟག་བརྟག་སྡོད་དགོས་ཡ་གི་གནད་དོན་མང་པོ་ཞུས། དེ་ནས་རྫོགས་ཆེན་གྱི་ཐ་སྙད་དེ་ཚོ་དེ་སྔའི་ཕལ་ཆེར་ནཱ་ལེནྡྲའི་དགོན་པའི་ནང་ལོགས་ལ་རྫོགས་ཆེན་གྱི་ཐ་སྙད་ཟེར་མཁན་དེ་ཕལ་ཆེར་བྱུང་མེད་པ་འདྲ་སོང་མ་རེད། ད་གསལ་ཤོས་གཅིག་ཞུ་ཡ་ག་རེ་ཟེར་ན། ང་ཚོ་ཕྱོགས་དགྲ་བཅོམ་པའི་གི་ཚ་བོ། དེ་ནས་ཕྱོགས་ལོ་ཙཱ་བ་ཆོས་རྗེ་དཔལ། རྒྱལ་རབས་11་ཞུ། 12་ཀྱི་མགོར། ཁོང་སྤུ་གུ་ཆུང་ཆུང་སྐབས་ལ་དེ་ནས་ལུང་པའི་ནང་ལོགས་ལ་ད་ཅིག་ག་རེ་ཟེར་དགོས་རེད། རྫོགས་ཆེན་ལ་དགག་པ་རྒྱག་མཁན་འདུག་ད་དེ་འདྲའི་བཟོ་མཁན་ཕར་ཚུར་མང་པོ་མཐོང་། དེ་རེད། ཁོས་ད་རྫོགས་ཆེན་ཟེར་མཁན་དེ་ཆེས་ཡང་དག་པ་ཅིག་ཡིན་ན་ནི་དེ་ལ་དགག་པ་རྒྱག་རེད། ཆེས་སྤུ་གུ་ལས་འདི་ལས་བསྡུས་ཀྱི་བཟོ་ཡ་མི་འདུག་དེ་ཡང་དག་པ་ཅིག་མེད་ན་ནི་དེ་མེད་པ་བཟོ་མ་ཐུབ་ན་གནས་ས་རེད། དེ་འདྲའི་བྱས་ཡིན་ན་ཡང་དེ་ཡང་དག་པ་ཡིན་མིན་ག་རེ་ཡིན་ཁོ་ཐག་བཅད་དགོས་ཡོད་ན་རྒྱ་གར་རང་ལ་འགྲོ་ན་མ་གཏོགས་ཐག་ཆོད་ས་མ་རེད་དྲན་ནས། དོན་ཚན་དང་པོ་དེ་དེ་བྱས། དོན་ཚན་གཉིས་པ་དེ་ཁོང་ཨ་མ་གྲོངས་དུས་སྐབས་ལ་ཨ་མའི་ལག་པ་ལ་འཇུས་ནས། ད་ངས་ཁྱོད་ལ་དྲིན་ལན་གསབ་ཐུབ་པ་ཅིག་བཟོ་གི་ཡིན། ག་རེ་བྱེད་དགོས་ཟེར། ཨ་མ་དམྱལ་བར་འགྲོ་མི་དགོས་ཟེར། ཁྱོད་བཟོ་རོགས་གྱིས་ཟེར་ནས་དེ་ཨ་མ་ས་ནས་ཁས་ལེན་བྱས། དོན་དག་དེ་གཉིས་ཀྱི་དོན་དག་ཁོ་ད་བལ་ཡུལ་ལ་དེ་ནས་ཕར་རྒྱ་གར་འགྲོ་འདུག་རྒྱ་གར་འགྲོ་ནས་དོན་དག་དང་པོ་དེ་གི་ཆེད་དུ་ཁོ་གིས་རྒྱ་གར་པཎྜི་ཏ་མང་པོ་བཀའ་དེ་དེ་རྒྱ་གར་ལ་དམག་འཁྲུག་ལངས་པའི་སྐབས་ཁ་ཆེ་གི་དམག་སླེབས་ནས། དེ་ནས་རྡོ་རྗེ་གདན་གྱི་མཁན་པོ་དེ་དགུང་ལོ་70་དེ་ཁ་ཤས་རེད་ཟེར། དགོན་པའི་གྲྭ་པ་གང་ག་དབུས་ནས་འགྲོ་བཞིན་ཁོང་དེ་སྒལ་པར་ཁུར་ནས་ཕེབས་སོང་། དེ་ནས་བོད་གང་ག་ཧ་ལས་ནས་བོད་པ་ཟེར་མཁན་དེ་དཔེ་ལས་སླ་བ་རེད་མི་འདུག་ཟེར་དེ་འདྲ་ཆགས། ད་མཁས་པ་མང་པོ་ཅིག་ལ་སྐད་ཆ་དྲིས་ནས་རྫོགས་ཆེན་དྲིས་འདུག་དེ་ནས་ཕ་གི་ནས་རྡོ་རྗེ་གདན་དུ་དེ་ནས་པཎྜི་ཏ་དེ་ཚོ་རྫོགས་ཆེན་ཟེར་མཁན་ང་ཚོ་ཕྱི་སྐད་ནང་ལ་ཡོད་མ་རེད་ཟེར་ནས་དེ་འདྲ་ལབ། དེ་གི་ནཱ་ལེནྡྲ་ཕྱོགས་དུ་རྡོ་རྗེ་གདན་དེ་གའི་ཕྱོགས་ལ་རྫོགས་ཆེན་ཟེར་མཁན་གྱི་ཕྱི་སྐད་དེ་ཏན་ཏན་མེད་པ་འདྲ། ཅི་རེད་ཟེར་ན་དེའི་རྗེས་ལ་དུས་རབས་18་པའི་ནང་ལོགས་ལ་ཨ་ནི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་སྐུ་དངོས་པོ་བལ་ཡུལ་ཕེབས་རེད། ནེ་པ་ལི་གི་རྒྱལ་པོའི་དབུ་བླ་དེ་ཚོ་དཔེ་མཁས་པ་ཆེན་པོ་རེད། དེ་ཚོ་གི་ས་ནས་བྲིས་བསྡད་འདུག་དེ་ཚོ་གི་ས་ནས་ཁོ་བྲིས་ནས་ཁོ་གི་རྫོགས་ཆེན་ཟེར་མཁན་དེ་ཚོ་ཕྱི་ལོགས་དེ་འདྲ་གི་ཐ་སྙད་མི་འདུག་ཟེར་ནས་གསུངས་འདུག་ད་བྱས་ན་རྫོགས་ཆེན་ཟེར་མཁན་དེ་ག་ནས་སླེབས། ང་ཚོ་རྒྱ་གར་ཟེར་ནས་ལབ་བསྡད་ས་གི་རྒྱ་གར་གི་མགོ་འདྲ་བོ་དེ། ང་ཚོ་རྒྱ་གར་ཟེར་མཁན་མིང་དེ་བོད་པས་བཏགས་ཡོད། ཁོ་རང་ཚོ་མིང་ལ་ཨིན་ཌི་ཡ་ན་ལབ་དགོས་ར། ཨིན་ཌི་ཡ་ན་ཟེར་མཁན་མིང་དང་པོ་ཡོད་ས་དེ་ཨོ་ཌི་ཡ་ན་ཟེར། ཨོ་ཌི་ཡ་ན་དེ་ང་ཚོའི་མིང་དང་པོ་ལབ་མ་ཐུབ་ནས་ཨོ་རྒྱན་ཨོ་རྒྱན་ལབ་བསྡད་ས། ད་ལྟ་གི་ཨབ་གྷ་ནི་སི་ཐན་གི་ས་ཆ་ཡོད་ས་དེ་ནས་རེད། ཨབ་གྷ་ནི་སི་ཐན་གི་ས་ཆ་དང་པ་ཀི་སི་ཐན་གི་ས་མཚམས་འདིའི་བར་ལ་ཨ་ནི་གསང་སྔགས་ཀྱི་བསྟན་པ། ང་ཚོའི་བོད་པའི་གི་ཡིན་ན་དཔེར་ན་སོ་སྡེ་ཡུལ་སུ་ད་ཕལ་ཆེ་བ་ཅིག་དེ་ཆེ་ས་དེ་ནས་མར་ཆད་རེད། རྫོགས་ཆེན་ཟེར་མཁན་དེ་དེ་ནས་མར་ཆད་པ་དེ་ཕལ་ཆེར་གསལ་པོ་ཆགས་དགོས་ས། འདི་གི་བྱས་ཙང་རྒྱ་གར་གི་ག་རེ་ཟེར་དགོས། ད་ནུབ་ཕྱོགས་ནས་ཟེར་དགོས་རེད། བྱང་ནུབ་ཕྱོགས་ནས། ད་རྒྱ་གར་ནུབ་ཕྱོགས་ནས་མར་ལ་རྫོགས་ཆེན་ཟེར་མཁན་གི་ད་ག་རེ་ཟེར་ཆོས་སྐོར་དེ་ཐ་སྙད་དེ་ནས་མར་ཡོང་ཡོད་ས་རེད། རྒྱ་གར་ཤར་ཕྱོགས་དེ་དབུས་ལ་དེ་ངས་དེ་ཕལ་ཆེར་ཡོད་ས་མ་རེད། ངས་དེ་མ་གཏོགས་ཞིབ་ལོ་ར་ས་མ་རེད། དགོངས་དག་དེ་ཟེར། ཨ་ནི་རྒན་ལགས་བཀའ་འདྲི་ཞུ་ཡ་འདུག་ད་ཁ་སང་ལོ་གསར་ལས་མཁན་རིན་པོ་ཆེ་གསུངས་པ་ནང་བཞིན་རེད། ད་ང་ཚོ་བགྲོ་གླེང་དེ་གཙོ་བོ་དེ་ཨ་ནི་ཀུན་སློང་རྣམ་པར་དག་པའི་སྒོ་ནས་གནང་དགོས་དེ་དཔེ་གལ་ཆེན་པོ་རེད་གསུངས། དངོས་གནས་རེད། ད་རེས་ང་རང་ཚོ་ལྷག་པར་དུ་ཨ་ནི་བྱང་ཆུབ་སེམས་ཀྱི་སྐོར་བགྲོ་གླེང་བྱེད་དགོས་དུས་རང་རྒྱུད་ལ་སོ་སོ་གི་ཅིག་བསམ་བཏང་བཏང་མཁན་ཅིག་ཉམས་སུ་ལེན་དགོས་དཔེ་གལ་ཆེན་པོ་རེད། དེ་ནས་ཅིག་དེ་ད་ང་རང་སྤྱིར་བཏང་བོན་གྱི་ཆོས་ལ་ཡིན་ན་ཉམས་ལེན་བྱེད་དུས་སྐབས་སུ་ཆོས་ལུགས་རིས་སུ་མ་གནས་པར་དག་སྣང་གང་འདུག་གི་ཅིག་རེད། བླ་མ་མང་ཆེ་བ་ཅིག་དེ་ཅི་སྟེ་ད་ལྟ་རྒན་གོང་གི་གསུངས་སོ། སྤྱོད་འཇུག་ཆེན་པོ་དེ་ཨ་ནི་བོན་གྱི་ཕྱོགས་ལ་ཨ་ནི་དར་སྲོལ་ཆེན་པོ་འགྲོ་བྱུང་བར་ཅི་ཞིག་ངས་གོ་ནོར་མ་ཐེབས་པ་ཡིན་ན། ཨ་ནི་གལ་སྲིད་དེ་འདྲ་བྱུང་བ་ཡིན་ན་ཨ་ནི་རྒན་བོན་ག་དུས་སྐབས་སུ་བོན་ལ་ཆོས་ལ་མ་ཨ་ནི་སྤྱོད་འཇུག་དེ་ཨ་ནི་དར་རིང་བྱུང་བ་དང་ཨ་ནི་དེ་ཉམས་ལེན་བྱེད་སྟངས་ག་འདྲ་ཅིག་ཡོད་མེད་དེ་ཅིག་གསུང་རོགས་ཞེས། སྤྱིར་བཏང་ང་རང་ང་འདྲ་མིན་ད་ལྟ་བར་དུ་སྤྱོད་འཇུག་ཆེན་པོ་དེ་ལྟ་ཡ་རག་མ་སོང་། ད་དེ་སླེབས་དུས་སྐབས་སུ་སྤྱོད་འཇུག་དཔེ་ཆ་གལ་ཆེན་པོ་དེ་འདྲ་ཡིན་དུས་དེ་སྐོར་ལ་མ་འོངས་པ་ཞིག་ལས་འཆར་མང་པོ་ཞིག་ལེན་ཡོད་དུས་ལྟ་ཡ་གི་ཨ་ནི་འདུན་པ་དང་མོས་པ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་གཅིག་དེ་སྤྱིར་བཏང་ང་རང་ཚོ་གཞུང་ལུགས་ག་རེ་ཡིན་ན་ལྟ་དགོས་དཔེ་གལ་ཆེན་པོ་རེད། ད་ང་སྔ་མ་ཡིན་ན་དུས་ཚོད་ཡོད་ལ་ཆོས་ལུགས་གཅིག་གཅིག་ལ་ཕར་ གཞུང་ལུགས་ལྟ་ཡ་ལ་བཀག་འགོག་བྱེད་པ་དང་སོ་སོ་ཡིག་ཆ་དེ་དང་འགལ་བ་ཡིན་ན་ཨ་ནི་ལྟ་ནས་མི་འགྲིག་པ། སྔ་མ་དུས་ཚོད་ལ་དེ་འདྲ་བོ་ཞིག་ད་ལྟ་བ་ཤུགས་ཆེན་པོ། ད་དེང་སང་མང་ཆེ་བ་ཅིག་ཨ་ནི་གཞུང་ལུགས་ག་རེ་ཡིན་ན་ཡིག་ཆ་ལེན་དགོས་ཡོད་པ་ཚང་མ་ལེགས་པའི་ཆ་མང་པོ་ཡོད་དུས་ཨ་ནི་ཚང་མ་ལྟ་དགོས་ཡ་གི་ད་དེང་སང་སྤྱི་ཚོགས་ཀྱི་བསམ་བློ་ད་ལྟ་མང་ཞིག་དེ་འདྲ་ཆགས་ཀྱི་འདུག་བ་ལ། དེ་ཕྱིར་ཨ་ནི་ད་ཨ་མ་རྡོག་རྡོག་དེ་གོང་དུ་ཨ་ནི་རྒན་གྱི་སྤྱོད་འཇུག་ཆེན་པོ་དེ་ཨ་ནི་བོན་ཆོས་ལ་ཨ་ནི་ཅིག་དར་སྲོལ་བྱུང་བར་གསུངས། ཨ་ནི་དེ་སྐབས་སུ་ག་འདྲ་བྱུང་ཡོད་མེད་དེ་སྐོར་ཅིག་གསལ་བཤད་གནང་རོགས་བྱེད་ཞུ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་། ཨོ་དེ་ངས་ཞུ་ཡ་ག་རེ་བྱས་ནས་ཞུས་པ་ཡིན་ཟེར་ན། ང་དེ་ངས་ཞེ་དྲག་རྗེས་སུ་མེད། དེ་ནས་དེའི་ཕྱིར་རྒྱ་གར་སླེབས་ཚར་བའི་གི་རྗེས་ལ་ཨ་ནི་གཡུང་དྲུང་བོན་གྱི་ངོ་ཤེས་པ་གྲོགས་པོ་མང་པོ་གིས་ཨ་ནི་དེབ་དེ་ཚོ་པར་སྐྲུན་བཟོ་ས་དེ་གང་ག་པར་ཕུད་སླེབས་ཀྱི་ཡོད། ཕལ་ཆེ་བ་དེ་འབྱུང་གི་ཡོད། དེ་ནས་འདུག་སེ་མར་བལྟས་འོང་དུས་སྐབས་ལ་ཕར་ཕྱིན་ཡིན་ན་དབུ་མ་ཡིན་ན་འདུལ་བ་ཡིན་ན་མཛོད་འདི་ད་ཟབ་པ་དང་རྒྱ་ཆེ་བའི་གཞུང་ལུགས་ག་འདྲ་ཡིན་ན་ཕལ་ཆེར་ཕྱི་ནང་ཆུ་བཞུར་བ་ནང་བཞིན་གཅིག་པ་གཅིག་རྐྱང་འགྲོ་འདུག་གཅིག་པ་གཅིག་རྐྱང་འགྲོ་བསྡད་པ་འདི་རྒྱུ་མཚན་དེ་བྱས་བྱས་ནས་ཁ་ཤས་ལ་ཕར་རྐུ་མ་བཙུགས་ཡག་བཟོ་འདྲ་ཚིག་རྐུ་མ་དེ་རྐུ་མ་ལབ་རུང་མ་རེད། ང་ཚོ་གི་དབུས་རྐུ་མའི་སྐད་ན་ལྷ་ཡི་འདུལ་ཟེར་མཁན་ཞིག་ཡོད་རེད། དེ་ལ་མིང་ག་རེ་འདུག་ལེགས་ཆ་ལེན་ཟེར་ལབ་དགོས། དཔེར་ན་ང་ཚོ་རྒྱ་གར་ལ་ནང་པ་ཕྱི་པ་གཉིས་ལོ་བརྒྱ་ཕྲག་མང་པོ་མཉམ་དུ་བསྡད་རེད། ཚུར་ལེགས་ཆ་མང་པོ་ལེན་ཡོད་རེད། ཕར་ལེགས་ཆ་མང་པོ། དཔེར་ན་ང་ཚོ་ཤང་ཀ་ར་ཙརྱ་གི་རྦད་དེ་ཀླུ་སྒྲུབ་ཀྱི་ལྟ་བ་དེ་ཚོ་གང་ག་ཕར་ཁྱེར་འགྲོ་ཚར་ཡོད་རེད། དེ་ལ་ལེགས་ཆ་ལེན་ཟེར་ན་ང་ཚོ་དགའ་བསུ་བཟོ་དགོས་རེད། བྱས་ཙང་འདི་གི་ཕར་ཕྱིན་དབུ་མ་ག་རེ་བཏོན་པ་ཡིན་ན་དངོས་གནས་གང་ག་ཁོ་མིང་དེ་བོན་པོ་དང་བན་དེ་ཁ་ཁ་གཏོགས་པ་རེད་མ་གཏོགས་གང་ག་འདྲ་པོ་འདྲ་པོ་ར་ས་ཆགས་བསྡད་དེ་ང་ནི་ཆེས་ཁྱད་པར་ར་ས་ག་གེ་མི་འདུག་ཁྱད་པར་བྱས་ཙང་སྤྱོད་འཇུག་ཆེན་པོའི་གི་ཉམས་ལེན་དེ་ཚོ་གང་ག་རེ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 ་ཕར་བསྡུ་ནས་གང་ག་གཡུང་དྲུང་བོན་གྱི་ནང་འདུས་ཟེར་ནས་མཛུབ་གུ་བཙུགས་ན་བཙུགས་རྒྱུ་རག་གི་རེད་དྲན། ད་ཡིན་ན་རྡོག་རྡོག་འདི་འདྲ་བྱས་ནས་ཕར་འཁུར་བ་རེད་ཟེར་ན་དེ་འདྲའི་གི་དེ་ཡ་ཡོད་ལ་མ་རེད་མ་གཏོགས། གང་ཅི་ཉམས་ལེན་གྱི་གནད་གང་ག་གཅིག་པ་གཅིག་རྐྱང་རེད་ཟེར་ནས་དེ་ང་སྤོབས་པ་ཆེན་པོའི་ཐོག་ནས་བཤད་ཐུབ་ཀྱི་རེད། དེ་བཤད་ཐུབ་པ་དེ་ང་ཚོ་བོད་པའི་སྙིང་ཁའི་གི་ག་རེ་ཟེར་དགོས་རེད། ལེགས་ཆ་རེད་དེ། ག་རེ་ཟེར་དགོས་རེད། ཡག་རེད་དྲན་གྱི་འདུག་མ་གཏོགས་དེ་སྡུག་རེད་དྲན་གྱི་མི་འདུག་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་དཀར་ཆག་ཟེར་མཁན་ཐེངས་དང་པོ་དེ་ག་དུས་བཀོད་པ་རེད་ཟེར་ན། ཨ་ནི་འབྲུག་གི་ལོ་ལ་བབས་ཏེ་ཟེར། ང་ཚོ་ཕུང་ཐོག་གི་དཀར་ཆག་ཟེར་མཁན་ཅིག་ཡོད་རེད། དེ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་དཀར་ཆག་ཐེངས་དང་པོ་རེད། དཀར་ཆག་ཟེར་ཡ་གི་མིང་དེ་ཐེངས་དང་པོ་དེ་དུས་སྐབས་ལ་བཏགས་པ་རེད། ཤོག་གུ་དཀར་པོའི་གི་ཐོག་ལ་ཨ་ནི་བོད་སྐད་དུ་རྒྱུ་ཚང་ཆོག་ག་ག་ཆག་པ་ཆག་པ་ཆག་པ་བཟོ་ནས་ཕར་བསྒྲིགས་ནས་བཞག་པ། བོང་བུ་ནང་བཞིན་བྱས་ནས་བསྒྲིགས་པའི་བཞག་པ་ལ་བརྟེན་ནས་དཀར་ཆག་ཟེར་མཁན་མིང་དེ་བཏགས་པ་རེད། དཀར་ཆག་ཟེར་མཁན་དེ་བཟོ་ནས་ཕུང་ཐོག་གི་གཙུག་ལག་ཁང་གི་ནང་ལོགས་ལ་དེ་སྔའི་ལོ་ཙཱ་བ་རྣམ་པས་བོད་སྐད་དུ་བསྒྱུར་ཚར་བ་ཡོངས་སུ་རྫོགས་པ་དེ་ཕྱོགས་གཅིག་ལ་ཚུར་ཕྱོགས་བསྡོམས་བཟོ་དགོས་ཀྱི་འདུག་ཟེར་ནས་རྒྱ་གར་པཎྜི་ཏ་ཁ་ཤས་སྐ་ཅོག་ཞང་གསུམ་ལ་སོགས་པའི་ལོ་ཙཱ་བ་གྲྭ་བ་ཁ་ཤས་དེ་ཚོ་མཉམ་འབྲེལ་གྱི་ཐོག་ནས་གསུང་རབ་བོད་བསྒྱུར་བཟོ་ཚར་བ་ཆ་ཚང་དེ་ཡང་དཀར་ཆག་བཀོད་པ་རེད། དཀར་ཆག་བཀོད་ཡ་དེ་ཕྱི་ལོ་812་ལོ་ལ་བཀོད་པ་རེད། དཀར་ཆག་དེའི་གི་ནང་ལོགས་ལ་བཀའ་དེ་དུས་ག་ཚད་བསྒྱུར་ཚར་ཡོད་རེད་ཟེར་ན། ཆོས་ཚན་625་བསྒྱུར་དགོས་རེད། མ་ཆོས་ཐོག་ཉོ་ཐོག་བསྒྲིགས་ཡོད་དེ་ང་ཚོས་དེ་འདྲའི་གྲངས་ཀ་བརྩི་གི་ན་ཞེ་དྲག་འགོར་གི་རེད། བརྩི་ཐུབ་མ་རེད། ཡིན་ན་ཕུང་ཐོག་གི་དཀར་ཆག་དེ་ཇ་པན་གྱི་ཁེས་སུ་ཇ་པན་གྱི་ཨོ་ཐོ་ནི་ཡུ་ནི་ཝར་སི་ཊི་གི་དེ་མ་རེད་ནས་བསྒྲིགས་འོང་དུས་སྐབས་ལ་བྱས་ཙང་ཆོས་ཚན་625་རེད། ཨ་ནི་རྒྱུ་འཕྲོ་ལུས་བསྡད་པ་བསྒྱུར་བཞིན་པ་དེ་ཆོས་ཚན་10་རེད། དེ་ཆོས་ཚན་10་དེ་མང་ཆེ་བ་དེ་ཚད་མ་སྐོར་དེ་སོགས་རེད་ཤག་འོ་འདི་གི་ནང་ལོགས་ལ་སྤྱོད་འཇུག་ཆེན་པོ་དེ་ཆོས་ཚན་584་པ་དེ་རེད། ལེའུ་600་རེད། འོ་བྱས་ཙང་འདི་གི་བོད་བསྟན་པ་སྔ་དར་སྐབས་སྤྱོད་འཇུག་བོད་ལ་ཡོད་པའི་དཔང་རྟགས་དེ་དེ་རེད། ཨ་ནི་ཡིན་ན་ཡང་ད་ལྟའི་འདི་ནང་བཞིན་ད་ཟེར་ན་སྤྱོད་འཇུག་གི་རྒྱ་གར་མ་དཔེ་ཁོ་རང་མ་འདྲ་བ་ཁག་མང་པོ་ཅིག་ཡོད། དེ་ནས་བུ་སྟོན་རིན་པོ་ཆེ་གི་སྤྱོད་འཇུག་གི་འགྲེལ་པ་ཁག་གཉིས་ཡོད། སྤྱོད་འཇུག་གི་བསྡུས་དོན་གཅིག་དང་སྤྱོད་འཇུག་གི་འགྲེལ་ཆེན། སྤྱོད་འཇུག་གི་འགྲེལ་པ་ཆེ་བ་དེ་བྲིས་པའི་སྐབས་སུ་དཔེ་ལྟ་ས་དེ་ང་ཚོའི་གི་མི་གཞན་དག་ནང་བཞིན་མ་རེད། ཨ་ནི་སྐྱེས་བུ་དམ་པ་གོང་མ་དེ་ཚོ་ག་རེ་བསྟན་འདུག་དེ་གཅིག་པོ་མ་རེད། ཁོང་གིས་རྒྱ་དཔེ་མི་འདྲ་བ་ཁག་བཞི་ལ་བལྟས་པ་ཡིན། ཤྲཱི་ཏཱ་ལའི་བླ་མའི་ཐོག་ལ་བྲིས་བྱུང་འཇུག་གི་རྒྱ་དཔེ་མི་འདྲ་བ་ཁག་བཞི་ལ་བལྟས་ནས་འགྲེལ་པ་འདི་བྲིས་པ་ཡིན། དེ་ནས་ང་ཚོ་བོད་པའི་དེ་ནས་ནོར་ཡོང་རྒྱུ་དེ་ཚོ་ཚིག་ཁ་སྐོང་ཆད་ཡོང་རྒྱུ་དེ་ཚོ་ཁ་སྐོང་ནས་ད་ལྟ་ང་ཚོ་སྤྱོད་འཇུག་འདི་འདི་ཡང་འདི་ཚོ་དཔེ་དག་པོ་འདི་འདྲའི་ཆགས་པ་ཅིག་དེ་བུ་སྟོན་རིན་པོ་ཆེ་གི་བཀའ་དྲིན་རེད། འོ་བྱས་ཙང་དེ་ནང་ལ་རྒྱ་དཔེ་མི་འདྲ་བ་བཞི་ལ་བལྟས་པ་ཡིན་ཟེར་དུས་སྐབས་ལ་བྱས་ཙང་སྤྱོད་འཇུག་གི་མ་དཔེ་དེ་མི་འདྲ་བ་མང་པོ་ཡོད། མི་འདྲ་བ་མང་པོ་ཡོད་ལུགས་ཡོད་སྟངས་དེ་ཞིབ་ཚགས་པོ་དེ་དུས་ཚོད་བྱུང་ན་ངས་འོག་ལ་ཞུ་ཡོང་། དེ་ད་དྲི་བ་དང་པོ་དེ་གི་འདི་དེ་ཨ་རག་ཤེས་ཟེར་བྱེད། དེ་ནས་གཉིས་པ་དེ་ཕྱི་དར་གྱི་སྐབས་སུ་གཞུང་དང་གཞན་དུ་མི་མཚུངས་པའི་འཕྲིན་ལས་ཀྱི་གཙོ་བོ་དེ་གནང་མཁན་དེ་ཨ་ནི་ ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། དེ་འདྲ་ཡིན་ཙང་ནི་ཇོ་བོ་རྗེ་གི་དཔལ་ལྡན་ཨ་ཏི་ཤ་ག་འདྲ་བྱས་པ་ཧ་གོ་བའི་ཁོང་གི་མི་ཚེ་ལོ་རྒྱུས་དེ་རོབ་བསྡུས་ཤེས་དགོས། དེ་ཡིན་ཙང་ནི་དང་པོ་ཇོ་བོ་རྗེ་ཨ་ཏི་ཤ་གི་རྣམ་ཐར་རོབ་བསྡུས་ཅིག་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བཤད་རྒྱུད་དར་སྤེལ་གཏོང་དགོས་ཀྱི་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བཏང་པ་རེད་ཟེར། དོན་ཚན་གསུམ་པ་དེ་གསེར་གླིང་པས་མཛད་པའི་བཤད་རྒྱུད་ཀྱི་འགྲེལ་ཆེན་གཉིས་དར་སྤེལ་གཏོང་བ་གི་གཞི་འགོ་དང་པོ་བཙུགས་ས་དེ་ནས་བཙུགས་པ་ཡིན་ཙང་ནི་འདས་སོ་དེ་གནད་འགག་རེད་དྲན།